དེ་གཉིས་པོ་ཨོ་མ་ཡེག་པའི་མཁས་པ་ཞོ་ཧང་ཅེ་ཨ་ཉི་ལ་ནི། ཨོ་མ་ཇི་ཡེག་པའི་ཞོ་ཧང་ཡེག་ཅ་ཨ་ཉི་ལ་ནང་པ་སངས་རྒྱས་པའི་རོག་ཏིན་ཐུན་མོང་མ་ཡིན་པའི་ཁྱད་ཆོས་དུ་ཅ་ཨ་ཉི་ཡེག་ཅ། མ་གཏོགས་ཨོམ་ཆང་ཆོས་ལུགས་ཐམས་ཅད་པུར་སྐྱེ་ནུ་གི་ལ་ཨ་ཉི་མིན་ན་མེ་སོང་ངོ་ཚེ་བོང་། ནི་ད་སུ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 ་འདྲ་བ་ད། ཨུ་ཐུ་ས་སྐྱ་པཎྜི་ཏ་གི་གསུང་མ་གི་ལ། ཕྱོགས་རེ་འདྲ་བ་ཀུན་ན་ཡོད། ཐམས་ཅད་འདྲ་བ་གང་ན་ཡང་མེད། ཨ་ནི་ད་སུ་ད་སུ་འདྲ་ལུ་ད་ཨུ་ཧེ་མེད། འདྲ་བ་ཙམ་གཅིག་གི་ནི་ཧང་དང་པུར་སིན་གི་ལ་ནི་ཡེག་པའི་མང་པ། ཨོམ་ནང་པ་སངས་རྒྱས་པ་གི་ཐུན་མོང་མ་ཡིན་པ་ཨོ་ཁྱད་ཆོས་མ་འདྲ་བ་མང་པོ་བྱ་དེ་ཐུར་ཐི་ནོང་ཨོམ་སྔོན་འགྲོ་ཁྲིད་པ་གང་གི་ནའི་པ་གི་ཡེག་པའི་སེ་ལེ་མཁས་པ་ཐུར་ཧང་ཅེ་ཨ་ནི་ལ། ནི་ཐབས་ཤེས་ཟུང་འཇུག་གི་ལམ་མཁས་པ་ཡིན་གཅིག་མིན་གཅིག་ཨ་ལེ་མཁྱེན་ཅ། ཐབས་དང་ཤེས་རབ་ཟུང་དུ་འཇུག་པ་གི་ལམ། འོ་ཉུ་མཁས་པོ་དཔེར་ན་བྱ་ཐུར་ཅོ་གཉིས་པོ། བྱ་ཅོད་པ་གང་གི་ཧང་ཚས་པའི་ཨ་ནི་ལ་བྱ། བྱ་ནི་བྱ་ད་གང་ཚོར་ཤིང་ལོ་མ་དེ། པ་ཏི་བྱ་པ་ཏི། ནི་རི་ཐུར་ཚ་སོ་རི་རི་མ་ཉི་ལ་ནི་བྱ་མ་བྱ་མེ། ནི་ཅི་ནི་ད་མ་ཉི་བུ་མ་ཉི་ཚ་དེ་མ་ཉི་བུ་འགྲིག་ཏུ་ཨམ་བྱ་ཐུར་ཅོད་པ་གང་ག་ནི་ནུ་བུ་ཡིན་གཅིག་མིན་གཅིག་ད་རོ་མ་ཧང་དང་མ་ཁེ་ལ་མེ། རོ་ཆོས་ཉིད་ལ་རོ་ཚ་སྐན་ཆོས་ཉིད་ལ་རོ་ལེགས་པའི་གི་ཡོན་ཏན་གི་བ་ལ་ནུ་དེ་འཇམ་འཇམ་མི་ལམ་ཁན་ཆོས་ཉིད་ལ། ད་བྱ་ཐུར་ཅོད་པ་གང་ག་ཡིན་གཅིག་མིན་གཅིག་པ་ཏི་ཐུར་དང་རི་ཚ་ལུ་ཐུར། རི་ཐུར་ཚ་ཆ་མེད། རི་ཚ་ལུ་ཚ་ལུ་མང་ཡིན་པའི་འགྲིག་པ་རི་ཐུར་ད་ཡིན་གཅིག་མིན་གཅིག་ཚ་སྤེ་ནི་མེ་ཐུར་བུ་ཚ་སུ་ཐུར་ར་ཉི་ལ་བྱ་ཧང་དང་སོ་ཕོ་ཨ་ཉི་འཇམ་མི་ལམ་ཉི་ལ་ཐི་ནོ་ངམ་ཅི་ཨམ་ཅང་བྱ་ཧང་དང་པེར་བུ་ཨ་ཉི་འཇམ་མི་ལམ་མི་ག་ཨོ་ཧིན་ད་བུ་དུ་སུ་བུ་ཤར་བུ་བྱ་ཧང་ཉི་མ་ཉི་བུ་བྱ་ག་ཡིན་གཅིག་མིན་གཅིག་བྱ་ཐུར་པ་ཏི་ཐུར་དང་རི་ཐུར་ཚ་སྤེ་མེད། ཨུ་ཉུ་མ་ཉི་ལ་ནི་བྱ་འཇམ་མི་ཨ་ཉི་མན་ཆ་མེད། མགྲོན་པོ་དེ་གཤེགས་པ་གང་ག་བྱ་པ་ཏི་གུར་བུ་ཐུར་བི་ཉི་ལ་མ་རིག་པ་མེད། ཡང་ཉི་ལ་རི་གུར་བུ་ཐུར་བི་ཉི་པོ་མ་རིག་པ་མེད། བྱ་འདྲེ་པ་བྱ་བི་བ་གི་འདྲེ་ག་མ་དི་ལ་མེད། འོ་ཉི་པུར་སྐན་ནང་པ་སངས་རྒྱས་པའི་གི་ལམ་མཁས་པོ་ལེགས་པོ་ཨ་ཉི་ཆ་ཚང་མེད་ཁེ་ཉི་ལ་ཐབས་ཤེས་ཟུང་དུ་འཇུག་པའི་ཁེ་ལ་ཡིན་གཅིག་མིན་གཅིག་ཐབས་དང་ཤེས་རབ་གཉིས་ཟུང་དུ་འཇུག་པའི་ཁེ་ལ། ནི་འུ་ཉུ་མཁས་པོ་ཀ་ལུ་ཅ་ཐབས་ཤེས་ཟུང་དུ་འཇུག་པའི་རེ་བོ་མན་ཆ་འོ་ཉི། ཡང་ཉི་ལ་ཐབས་གཙོ་རིང་ཤེས་རབ་མཁས་པོ་ཡིད་ཀ་མིན་ཅན། ནི་བར་བ་ཀ་ལ་ནི་ཤེས་རབ་གཙོ་རིང་ནི་ཐབས་མཁས་པོ་ཡིད་ཀ་ཨ་ཉི་ནི་ཐབས་ཤེས་ཟུང་དུ་འཇུག་པའི་རེ་བོ་མན་ཆ། ནི་མ་པ་ནི་ཟུང་དུ་འཇུག་པའི་ག་དོན་དག་ག་གནམ་མེད་ས་མེད་ཀྱི་ཧང་དང་འོ་མ་སྔོན་འགྲོ་དང་དངོས་གཞི་ནང་ག་མང་པོ་ཅ་རོག་འུ་ཉུ་ཐབས་ཤེས་ཟུང་དུ་འཇུག་པའི་ག་དོན་དག་ག་ནི་ཧང་པེ་གོ་ཐབས་ཤེས་པུར་སྐན་མང་པོ་ཅ། གིན་ཐང་དེ་ཉི་པོ་ཀ་ལུ་ཅ། པེ་ཨ་ཉི་ལ། ནི་དཔེར་ན་སྐྱབས་འགྲོ་ཐུར་ཕི་ལ་གང་ག་པོ་ནི་ཐབས་མཁས་པོ་ཧང་གི་ལ་ཨ་ཉི་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཡང་ཉི་ལ་ཨོམ་ཨ་ཏིན་ཐ་སྔོན་འགྲོ་དེ་ཕི་ཉི་ལ་སྐྱབས་འགྲོ་ག་ཚོགས་ཞིང་ཡང་ཧང་དེ་པོ་སྒོམ་ནི་ཤིང་དེ་ཐ་ཨོ་མ་ཐ་ཨོམ་ཧང་དང་ནོར་བུ་རྒྱ་མཚོ་ག་ཧང་གི་ལ་དེ་མོ་དེ་གོ་དེ་ག་ནི་གི་བ་ལ་ཤིང་ཨ་ཏིན་ནང་པ་སངས་རྒྱས་པ་ཤིང་ག་ནམ་སེམས་ཆོ་ནང་ཕི་ལུ་གི་ལ་ཧང་དེ་དེ་མོ་མ་སོང་། སངས་རྒྱས་རོག་ཏེན་བུ་གོ་མ་འཁྲུངས་མ་གང་ག་བུ་ནི་ཧང་དང་ལུམ་བི་ནི་གི་ཤིང་གི་འོག་ག་འཁྲུངས་མ་གི་ལ་མེ། མངོན་པར་རྫོགས་པ་སངས་རྒྱས་པ་གང་ག་བུ་ཤིང་གི་འོག་ག་མངོན་པར་རྫོགས་པ་སངས་རྒྱས། དགོངས་པ་ཧང་དང་ལྷག་མེད་དུ་མྱ་ངན་ལས་འདས་པ་གང་ག་བུ་ཤིང་གི་འོག་ག་ཤིང་མཁས་པ་རྩ་ཆེ་ལུགས་གི་ལ། བྱང་ཆུབ་ཀྱི་ཤིང་ཨ་ནི་ནི་ཨའི་པ་མིང་དེ་བུ་བཏང་ནི་ཧང་དང་རྩ་ཆེ་ལུགས་ཙན་ཅ་མེ་འོ་ནི། ནི་ཨ་ཏིན་ཐང་ང་ག་གཤེགས་པ་པོ་རོ་ཤིང་མཁས་པ་རྩ་ཆེ་ལུགས། ཤིང་ག་ད་ཧང་དང་དཔག་བསམ་གྱི་ཤིང་ལྟ་བུ་སྒོམ་ནི་ནི་བླ་མ་ཧང་དང་ཐ་ཨོམ་ནོར་བུ་རྒྱ་མཚོ་དང་སོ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 ་མ་འདྲ་བ་ལ་ད་ཤ་མ། བླ་མ་ནོར་བུ་རྒྱ་མཚོ་དེ་གི་ཉིད་ལ་ཤ་མ་ཨ་ཏེན་བླ་མ་གསུམ་ལྡན་རྡོ་རྗེ་འཛིན་པའི་གི་ཆ་ལུགས། འོ་མ་ཨ་ཏེན་ཨོམ་ཆོས་གོས་དེ་བུ་བཞེས་པ་སྣམ་སྦྱར་ནི་ཕོ་གོས་འོ་ཧིན་དེ་བུ་བཞེས་པ། ནི་འོ་མ་ཧན་བུ་དབུ་ཞྭ་དེ་བུ་བཞེས་པ་འོ་ཧིན་དེ་བུ་དུ་གོ་མི་ག་གསུང་མ་ལ། ནི་འོ་ནི་འགྲིག་པས། ནི་འོམ་ཆ་སྔོན་འགྲོ་གཞན་མ་དེ་གི་ཉིད་ལ་བར་བ་ག་རྡོ་རྗེ་འཆང་གི་རྣམ་པ་ག་སྒོམ་པའི་ག་དང་། བར་བ་ག་ནི་གུ་རུ་རིན་པོ་ཆེ་ཨུ་རྒྱན་རྡོ་རྗེ་འཆང་གི་རྣམ་པར་སྒོམ་པའི་ག་དང་། འོ་ཧིན་དེ་བུ་སོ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 ་ཅན་ནོ། བླ་མ་སོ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 ་དཔེར་ན་སྙིང་ཐིག་སྔོན་འགྲོ་དུ་གི་ཉིད་བུ། རྡོ་གྲུབ་ཚང་གི་ལུགས་སྲོལ་གྱི་སྙིང་ཧང་དང་ ངའི་ཚོགས་ཞིང་སྒོམ་ཐངས་སོ་སོ་དུ་དང་ངའི་མཁྱེན་བརྩེ་དབང་པོ་ག་ཨོམ་ཆང་སྙིང་ཐིག་སྔོན་འགྲོ་ག་ཨོ་གཉིས་པ་ད་ག་ཧ་ར་མ་ཆ་ཧང་སྒོམ་གཉིས་པ། ད་དབུ་ཧ་ཉི་མ་གཉིས་པོ་ཤིང་སྒོམ་གཉིས་ནི་ཚོགས་ཞིང་བླ་མ་མདུན་གྱི་ནམ་མཁའ་ག་སྒོམ་གཉིས་ཧ་ཡི་བེ་ཀོ། མཐའ་སྐོར་ག་བརྒྱུད་པའི་བླ་མ་གི་སྐོར་ཆོ་བ། ནི་ཤིང་ག་ཡལ་ག་ཟེར་ན་གང་ཟེར་བ་རེད། དར་ཀ་གཡས་ག་ཡི་དམ་གྱི་ལྷ། ནི་ཧང་དང་ཨ་ཐ་གི་བ་ལ་ན་མདུན་གྱི་གུབ་ཀ་ཡི་དར་ཀ་ཁེ་པོ་ག་ཡི་དམ་གྱི་ལྷ། གཡས་ག་ནི་སངས་རྒྱས། རྒྱབ་ཀ་ཤོ་ཆོས་ཨ་ལི་ཀ་ལི་གི་རང་འདྲ་སྒྲོག་ཆོག་གཡོན་ག་ནི་དགེ་འདུན་ཨོ་ཧིན་དེ་བ་བ་ལོ། སྔོན་འགྲོ་གི་དཔེ་ཆ་ནང་གི་གཟིགས་ནི་ལ་ཨོ་ཉི་པ་ཨོ་མ་ཡེག་པའི་གི་དུས་ཚིགས་པའི་ནང་མི་སེམས་མ་ལ་ཀུན་གི་ཁེ་ལུ་བ་མ་ལ་ཧ་ཉི་པ་མ་ཉི་པ་ནད་པ་གི་ཡེག་པའི་ཁེ་བ་ཤོ་ཏོ་གི་ལ་ཨོ་ཉི་པ་ཐམས་ཅད་ཐབས་གི་ལ་ཐབས། ནི་རང་ཨོ་ཉི་ག་གུབ་ཀ་ཅ་ཉི་མིན་རང་སྟེང་ག་ཉིན་སྤུན་སྤུན་ཆ་དང་ཆ་རོགས་དང་ཨོ་ཉི་པ་དང་དགྲ་བབ་དང་སེམས་ཅན་ཐམས་ཅད་པོ་རང་ག་མདུན་རྒྱབ་ད་ཀ་ཅ་ཨ་ཉི་ནི་གསོལ་བ་བཏབ། སྐྱབས་འགྲོ་ཨ་ཉི། ནི་ཐ་མའི་ཐ་མ་ཧང་ཅ་ཨ་ཉི་ལ་སྐྱབས་ཡུལ་ཐམས་ཅད་འོད་དུ་ཞུ་ནི་རང་ག་བསྟིམ་ནི་རང་དང་ནི་སྐྱབས་ཡུལ་དབྱེ་བ་མ་པ་རི་བ་ན་ཨ་ཉི་མི་ནི་ཐུར་མི་ལེ་དུ་ཅ་མེ་འོ་ཉི་ཤུ་ཤེས་རབ་ཀྱི་ལོ། འོ་ཉི་ཨ་དེ་ཀེ་རོ་ཐབས་ཤེས་ཟུང་འཇུག་ཁྲིག་ཏུ་འབྲི་བ་མེད། འོ་ཧེན་ལྟ་བུ། ཡ་དེ་ནང་པ་སངས་རྒྱས་པ་ག་ཆོས་ཉམས་སུ་ལེན་སྟངས་ཁེ་པོ་ཐབས་ཤེས་ཟུང་འཇུག་ཡིན་གཅིག་མིན་གཅིག་ཚ་སོས་ཀྱི་ལ། ཅི་ཅི་དང་ཡེ་ཤུ་ད་ཨན་མ་མྱོང་ཅི་སྟེ། ད་སུ་ད་སུ་ཀི་ཏབ་ད་སུ་ཀློག་མྱོང་པ་གི་ལ། ཡེ་ཤུ་ད་བུ་གི་ཉི་ལ་ལྷ་ག་གསོལ་བ་བཏབ་ཐན། ཡེ་ཤུ་གི་ལྷ་ཁེ་པོ་རང་ག་བསྟིམ་ནི་རང་དང་ཡེ་ཤུ་གི་ལྷ་གཉིས་སུ་དབྱེ་བ་མ་བ་རི་བ་ན་ཨ་ནི་མི་བ་ག་ཆ་སི་བུ་དང་ཐུ་རང་མ་ཤོ་ལ་ན་འོ་ཉོ། ལྷ་ཨན་ཁེ་པོ་ལེགས་པོ་གི་ལ་ཨན་ག་ཐན། ཇང་ཨན་ཁེ་པོ་མ་ལེགས་པ་གི་ལ་ཨ་ནི་ཇང་མ་ལེགས་པ་ཁེ་པོ་ལྷ་ལེགས་པོ་ཁེ་པོ་གི་ནི། མགོན་དང་སྐྱབས་དང་དཔུང་གཉེན་ཨ་ནི་ཇང་དམྱལ་བ་ག་ཀུན་མ་ཏི་ན་ཇང་ལྷ་ཡི་ལུང་པ་ག་ག་དེ་རིགས་བུ་ན་ཨ་ནི་གསོལ་བ་བཏབ་པའི་ག་འོ་ཧིན་དེ་བུ་ག་ཆ་སི་གི་ལ་མེ། འོ་ཉུ་ཁེ་པོ་རོ་དེ་ཡེ་ཤུ་དང་འོ་ཉུ་ག་ལུགས་སྲོལ་གི་ལ། ནང་པ་སངས་རྒྱས་པ་ག་ལུགས་སྲོལ་ཤོ། ནི་དང་པོ་འགོ་བཙུགས་པ་གང་ག་ནི་ཇང་ག་སྐྱབས་གནང་ཤོ་ན་ཨ་ནི་ཇང་ག་མགོན་དཔུང་གནང་ཤོ་ཇང་ནི་མ་ལེགས་པ་རི་ལེ་མ་བི་ལེགས་པོ་རི་ལེ་བི་ཨ་ནི་འོ་ཧིན་དེ་བུ་སོང་འོ་གི་སོང་འོ་གི་ཆ་ས་བ་བུ་སེན་ཨན་ཅ་མེ། གི་གཉིས་པོ་ཐ་མི་ཐ་མ་ནི་སྐྱབས་ཡུལ་འོད་དུ་ཞུ་ནི་རང་དང་དབྱེ་བ་མེད་པ་ཐིམ་ཐིམ་མ་ཨ་ནི་མི་བ་བབ་ནི་དོན་དམ་པའི་སྐྱབས་འགྲོ་བུ་གསུང་བྱ་ནི་འོ་མ་ཇི་ཆ་སེག་པ་གང་ག་ནི་ཧང་དང་ཨོ་ཐ་གི་ལ་མི་ཧང་དང་ཐབས་ཤེས་ཟུང་འཇུག་ཨ་ནི་ཨོམ་སྐྱབས་འགྲོ་སྤྱི་དང་སྐྱབས་འགྲོ་ཐབས་ཤེས་ཟུང་འཇུག་ཨ་ཐང་ཁེ་པོ་ནི་ཨོམ་སྐྱབས་འགྲོ་ཁེ་པོ་གལ་ཆེ་པོ་གི་ལ་སྤྱི་དང་། ནི་སྐྱབས་སུ་འགྲོ་མཁན་གྱི་བུ་གོ་མ་འོམ་ད་ནང་ག་ཆོས་ཞུ་མཁན་མང་པོ་དུ་སྦྱང་ཆོས་ས་གི་ཆ་ས་མང་པོ་ཉན་ཉན་ཆུང་མཁན་གྱི་ལ་འོ་ཉུ་ཨ་དེ་གི་ཐུ་ར་ཉི་ལ་ལོག་ཉི་ལོག་ཉི་ཉན་པ་པུ་སིན་དུ་རིན་ན་གི་ཉི་བོ་འོམ་སིང་མ་དེ་ད་ས་སུ་ཆོས་དུ་འོ་ཉུ་བ་ག་དོན་དག་ག་ཡེག་པི་ཁེ་དུ་ནི་སྤྱི་དང་སྐྱབས་འགྲོ་ཡན་ཁེ་པོ་ཤོ་ཧང་གི་ལ་ཡ་ཨ་ཉི་ལ་ཐུ་ར་ཉི་ལ་མགོ་བཏགས་སན་ཁ་སོར་མགོ་བཏགས། མགོ་བཏགས། ཧ། མགོ་བཏགས་རང་ཡིག་པའི་མགོ་བཏགས་ནི། དཔེ་ཨ་ནི་ལ་ངམ་སུ་དེ་ཁེན་ལ་གང་ག་དེ་འཕྲོ་ལས་རང་ཉིད་ཨ་ཏན་ཨམ་བྷ་རེ་ལ། ཉིན་དུ། ཉིན་དུ་ཐུར་ག་ད་ཉིན་དུ་ག་མགོ་བཏགས་པའི་ཁེ་ལ་མེ། ཉིན་དུ་ཐུར་ག་འོག་ག་སྐྱབས་སུ་ག་དེ་ལ་ཁེ་ལ་མེ། འོ་ཉི་པུ་སྐན་མགོ་བཏགས་ཨ་ཉི་པུ་འགྲིག་ལ། གི་ཉི་པུ་འོ་ཐོ་སྐྱབས་འགྲོ་ག་ཚིག་ཐུར་གི་ཧང་དང་གོ་བ་ལེན་ཐང་ཐུར་ཤོ་ཁས་ལེན་ཨ་བ་བུ་གི་བ་ལ་ཁས་ལེན། ཁས་ལེན་ཁས་ལེན་ཨ་ཉི་ཡང་ཉི་ལ་ཡིད་ཆེས་ཨ་ཉི། དཔེ་ཨ་ཉི་ལ་རི་ནང་སོབ་ཉི་ལ་རི་རྒྱ་མེ་དེ་ལ་ཁས་ལེན་མེ། རི་རྒྱ་མ་གང་ག་ནི་རི་ཁེ་པོ་གི་ཇང་ག་རི་ཁེ་པོ་ཧང་དང་ཡི་ལོན་པ་གང་རེད་གོ། ཧ། རི་ཁེ་པོ་ཡི་ཧང་དང་ཡིད་པ་ལོན་པ་གི་བ་ག་རང་དོན་ཡིད་ཆེས་པོ་ཅ་ཨུ་ཉུ་ཁེ་པོ་ནི་རང་གི་འོ་ཐ་ཁས་ལེན་ཨན་ཅ་མེ། རི་ནང་སོ་པ་གང་ག་ལུང་པ་ར་ཐུར་ཨ་ཏན་ཧང་དང་ནང་ནང་གི་བཙུགས་པ་མན་ཆ་མེད། ཨུ་ཉུ་རི་གི་ལྗང་ག་རི་ནང་སོ་ཕེ་ག་ཕན་མེ་ཨ་ནི་ཨུ་ཉུ་ག་ཡིད་ཆེས་ཨ་ནི་ཨུ་ཉུ་ག་མགོ་བཏགས་ཨུ་ཉུ་ག་སྐྱབས་སུ་འགྲོ་ཨ་ནི་པོ་ཧང་པོ་ཨུ་ཉུ་ཁས་ལེན་ཨན་ཅ་མེ། ཨུ་ཉུ་པོ་སིང་གི་ལ་སྐྱབས་འགྲོ་ཧན་ཁེ་པོ། རོག་ཏེན་ག་དངོས་པོ་གི་གནས་ཚུལ་རོག་ཏེན་ག་ཡིད་ཆེས་ཨ་ཁེ་པོ་ཡིད་ཆེས་ཨ་ནི་དཔེར་ན་མེ་ཨ་ནི་ལ་མེ་གི་སོ་ཕེ་མེ། མེ་གི་སོ་ཕེ་མེ། ཡ་ཨོམ་ལྟོ་དེ་ཅོད་པའི་ཁེ་ཉི་ལ། ལྟོ་བཟང་མེ་ཁེ་བ་དང་མུ་ལེ་ཁེ་ནི་ཁེ་ཉི་ལ། ནི་མེ་སེ་རུ་ཀ་རོ། སྐྱབས་བཅོལ་ཟེར་བ་ན། སྐྱབས་ཧན་པ་མེ་ཐུར་ག་ཤ་རང་བཏགས་མེ་ཐུར་ག་ཧན་པའི་གོ་མགོ་བཏགས་ཟེར་ན། མགོ་བཏགས་ཉིན་ལས་འགྲིག་པའི་ལ་མེ་ཐུར་ག་མགོ་བཏགས་པའི་ཁེ་ལ། ལྟོ་དེ་ཧང་དུ་བཟང་མེ་ཁེ་བ་དང་མུ་ལེ་ཁེ་བ་དང་འགོག་པའི་ཁེ་ཉི་ལ། འོ་ཉུ་ཨ་ལི་ཁེ་ལེ་མེ་འོ་ཉུ་པྲིས་ཁན། སྐྱབས་ཞུ་ཡི་ཧན་ཀེ་པོ་ཤོ་ཅི་དང་མགོ་བཏགས་པའི་ཁེ་ལེ་ཁེ་མགོ་བཏགས་པ་ག་ཆ་སྐྱོ་ལ། མགོ་བཏགས་པ་མགོ་བཏགས་པ་གང་ག་མགོ་བཏགས་པའི་ག་བྲང་། ཁེ་པོ་མི་ལུ་བ་མི་ལུ་བ་ཉོ་མགོ་མ་སྐོར་གན་དུ་ཚེས་པས་ན། ཨ་བབ་ཀྱི་མགོ་བཏགས་པ་གང་ག་དཔོན་དེ་བླ་མ་དེ་མགོ་བཏགས་པ་གང་ག་ཨུ་ཉུ་དཔོན་དང་བླ་མ་ཨ་བབ་མགོ་སྐོར་གན་དུ་ཆོ་ཉི་ལ་ཉི། ཨ་བབ་མགོ་འཁོར་སྦྱོང་མེ། མེ། ལྟོ་གཅོད་པའི་རིན་པ་གང་ག་ལྟོ་བཟང་། མུ་ལེ་ཨོ་ཧིན་ད་བུ་ཧན་པེ་གོ། བཟང་མེ་ག་དང་ཨོ་ཧིན་ད་བུ་ཚ་སི་ཉི་ལ། ཉི་མེ་ག་མེ་ཐུར་མུ་ཉི་མེ་ག་ཐུང་ག་ཉི་ལྟོ་དེ་བཟང་ཉི་མུ་ཉི་ཨོ་ཧིན་ཨ་ཉི་ལ། མ་ལྷུ་ཨ་ཉི་ལ་མེ་གི་ནང་དེ་ཨ་བབ་ཧན་པེ་མགོ་མ་སྐོར་བ་མེ་རོག་གི་ཏན་ཏན་རོག་གི་བཟང་ཉི་རོག་གི་ཏན་ཏན་མུ་ལེ་ག་དང་འགོག་པེ་དང་རོག་གི་ཁྲིག་ཀན་ཨ་ལེ་མེ། རོ་ཨོ་ཉུ་ཡིད་ཆེས་ཨ་ལས་ཆོག་པའི་རོ་ཨོ་ཉུ་ཐེ་ཚོམ་རྩ་ནི་མ་ཚས་པ། ཨོ་ཉུ་ཨ་དེ་ཀའི་སྐྱབས་ཡུལ་ཁེ་པོ་ཞིག་ལྷུ་བ་མ་བ་དུ་ཚས་པའི་རང་མགོ་མ་འཁོར་མགོ་མ་འཁོར་གན་དུར། ད་དཀོན་མཆོག་ཧང་ཐང་ཨའི་བབ་སྐྱབས་འགྲོ་ཕི་ལ་གང་ག་ཡ་མགོ་སྐོར་མ་ཕི་གན་དུར་ཨོ་ལམ་མགོ་ཅོ་ལེ། ཀ་ད་དེ་ཉིད་ལམ་གདོང་ད་དེ་ཉིད་ལམ་ཉིད་སྟོད་ཀ་དེ་ཉིད་ལམ་ཉིད་སྨད་ཀ་དེ་ཉིད་ཨོ་ཨོ་ལམ་མགོ་ཉིད་པོ། མགོ་མ་སྐོར་མཁན་བསམ་མ་ཏོ་འཛམ་བུ་གླིང་ག་མ་འཆར་རོ། ཆོས་དཀོན་མཆོག་སངས་རྒྱས་དཀོན་མཆོག་དགེ་འདུན་དཀོན་མཆོག་འུ་ཉུ་གསུམ། འུ་ཉུ་ཨ་དེ་ཀེ་ནི་དཀོན་མཆོག་གསུམ་ཨ་ནི་རོ། སྐྱབས་ཡུལ་དཀོན་མཆོག་གསུམ་ཡང་ཉི་ལ་ནི་རྩ་ཆེ་ལུགས་ཀྱི་འུ་ཉུ་ག་དཀོན་མཆོག་ཧན་པའི་དཀོན་ཨ་ནི་ཨ་ཏེན་སྐྱབས་སུ་མཆི་ཡོད་པ། མགོ་བཏགས་ཉིད་ལ་རྟག་ཏུ་རུང་བ་རོག་ཏི་པ་གི་མགོ་ཐ་ཆོད་བེ་ཆོད་མ་བསྐོར་བ། འོ་ཉུ་ཨ་དེ་ཀེ་ནི་ཧང་དང་ནང་པ་སངས་རྒྱས་པ་གི་ཧང་དང་སྐྱབས་འགྲོ་ཕི་ལི་ཁེ་བ་རྒྱུ་མཚན་ཨོ་ཐུག་གི་ལ། ད་འོ་ཉུ་ག་པ་ཨོམ་ཆང་ཆས་མང་པོ་ཅ། ཨོམ་ཆས་དང་པོ་ཨོམ་ཧང་པེ་གོ་ཐུན་མོང་གི་ཆས་ད་བུ་ཨ་ཉི་ལ་ཆོས་དཀོན་མཆོག་གི་སྐྱབས་སུ་དེ་ལ་གང་ག་ངའི་ཆོས་དཀོན་མཆོག་ཁེ་པ་དབྱིངས་པ་ཡེག་པ་མེད། ནང་པ་སངས་རྒྱས་པའི་གི་ཆོས་ཁེ་པ་ཆོས་དངོས་པོའི་གནས་ཚུལ་ཧང་དགེ་བ་ཁེ་པ་ཇི་མ་ཇི་ལྟ་བ་ཨོ་ཧིན་དེ་བུ་ཨོ་ཧིན་དེ་བུ་ཆོ་ཁན་ཐུར་ག་ཆོ་ནང་པ་སངས་རྒྱས་པའི་ཆོས་ཨ་ནི་ཨའི་བབ་ཡེག་ཅ་མེད། ད་དཔེར་ན་འདུས་བྱས་ཐམས་ཅད་ནི་མི་རྟག་པའོ་ཨ་ནི་གསུངས་པ་ཅ་མེད། འདུས་བྱས་ཐམས་ཅད་མི་རྟག་པའོ། འོ་ཉུ་ཁེ་པ་གི་བསམ་བློ་ཕིན་དགོས་པ་གང་ག་འོ་ཉུ་གི་ཨའི་བབ་མགོ་མ་བསྐོར་བ། རྩ་ནི་མགོ་མ་བསྐོར་བ། ཧང་ཡ་ཨ་ནི་ལ། འདུས་བྱས་ཐམས་ཅད་མི་རྟག་པ་ངོ་མ་གི་ལ་མེ་རོ། ནི་འུ་ཉུ་ཁེ་པོ་བར་བ་ག་འདུས་བྱས་ཐམས་ཅད་མི་རྟག་པ་གི་བ། བར་བ་ག་ལ་ཨོམ་ཆང་འདུས་བྱས་ཐམས་ཅད་མི་རྟག་པ་མ་གི་བ་རྩ་ནི་རེ་ལུ་མ་འཇམ། ནི་སངས་རྒྱས་ཀྱི་འདུས་བྱས་ཐམས་ཅད་མི་རྟག་པའོ་ཨ་ནི་གསུང་མ་གི་རྒྱུ་མཚན་གྱིས་རོ་མི་རྟག་པ་རི་བ་བུ་མ་གི་མེད། སངས་རྒྱས་ཀྱི་གསུང་ཉིད་བུ་གསུང་མ་གསུང་ཉིད་བུ་མ་གསུང་འདུས་བྱས་ཐམས་ཅད་མི་རྟག་པ་གི་ལ་རོ། འགྱུར་བ་མ་འཇམ། ལོ་2000་ག་གོ་མ་བུ་འདུས་བྱས་ཐམས་ཅད་མི་རྟག་པ་གི་ལ། ལོ་2000་ག་རྒྱུ་ག་བུ་འདུས་བྱས་ཐམས་ཅད་མི་རྟག་པ་གི་ལ། དཔེར་ན་ཨོ་མ་ཨ་ཏེན་ཐ་ཆོ་བ་ནང་ཀ་ཐམས་ཅད་མི་རྟག་པའི་རང་བཞིན་ཅན་ཤ་སྟག་གི་ལ། ནི་ཨ་བབ་ཚེ་འཕང་ལེགས་པོ་རེད་འདུག་ཚེ་འཕང་ལེགས་པོ་རིན་ཆོ་བ་གང་ག་རང་མ་ལེགས་པ་རེད་འདུག་ཚེ་འཕང་མར་བསྡད་འདུག་ཚེ་འཕང་མར་ཉིད་ཆོ་ག་འབབ་ག་ད་དྲག་བསྡད་འདུག་ནི་མ་ཨོམ་གཙོ་བོ་ཐུར་ཧང་ཅག་ཉིད་ལ་ཨ་བབ་ཐམས་ཅད་ཤི་ལེ་ག་ཐག་ཆོད་པ་གི་ལ་ཐག་ཆོད་པ་གི་ལ། ཤི་ལེ་ག་ཐག་ཆོད་པ་གི་ལ། ཤི་ལེ་ག་ཐག་ཆོད་པ་གི་ལ་དེ་འུ་ཉུ་བ་ད་ཨོམ་ཆང་ཤོ་ནང་མ་ཕི་སི་སི་ཆ་སི་ཐུར་ཅ་ན། ཤི་ལེ་ག་ཐག་ཆོད་པ་ད་རོ་ཡོང་ཁེ་སི་སི་གི་ལ་མེ་རོ་ཤི་ལེ་ག་ཐག་ཆོད་པ་ད་གི་ཉི་བུ་འུ་ཉུ་བ་ད་ཡོང་ཁེ་སི་སི་ཆ་སི་ཐུར་ཧང་ཅག་ཨ་ཉི་ལ་ནམ་ཆི་ཆ་མེད། ཤི་ལེ་ཁེ་པོ་གི་ཏི་ཨུ་ཕེ་མེ་ཨུ་ཕེ་མོ་འུ་ཉུ་ཁེ་པོ་ཐག་མ་ཆོད་པ་ཐུར་ཅ་མེད། ཤི་ལེ་ཆུ་ཐག་ཆོད་ཐན། གི་ཏི་ཤི་མི་ཤི་ཁེ་པོ་ཤོ་ཐག་མ་ཆོད་ཁན་ཁེ་པོ་ན་མེ་ས་མི་གི་འོ་ཉུ་ཧན་ཕེ་གོ་ཆ་སེམས་ནང་ག་ཨོམ་རང་བཞིན་གི་བདེ་ལེགས་མར་པ་ག་ཆ་ཟུར་གི་ལ་གི་ཉི་པ་དེ་ཉི་པ་མ་དེ་ཉི་པ་རོ་དངོས་པོའི་གི་གནས་ཚུལ་གི་ལ་འོ་ཉུ་ཁེ་པོ་ག་ཉི། ད་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་བཀའ་ཉིད་ཨོ་ཧིན་དཱ་པུ་ལ་སོགས་པའི་གི་ཨོ་མ་ཨ་ཏན་རང་བཞིན་རྫོགས་པ་ཆེན་པོའི་གི་ཆོས་འོ་ཉུ་པ་ཐམས་ཅད་ཀྱི་སྒོ་རྩ་ནས་མ་བསྐོར་བར་ལ་འོ་ཉུ་ཨ་ཏི་ཀའི་འོ་ཐ་ཁེ་པོ་ཉིད་ཧང་དང་ག་སྐྱབས་སུ་ཧན་ཁེ་པོ་ཉིད་ཆོས་ཀྱི་སྐྱབས་སུ་བདེ་བ་ཨ་ཉི། འོ་ཉི་དེ་བུ་ཐུར་ཨོམ་མེད་པ་མཚན་ཉིད་ལ་འགྲིག་ཏུ་ཉི་ཨོམ་ཐུན་མོང་ལྟར་དུ་ཉི་འོ་ཐ་གསུང་ཁན་ག་བསྟན་པ་ག་ཧང་དང་སངས་རྒྱས་དཀོན་མཆོག་ཉི་འོ་ཉུ་ཉམས་སུ་ལེན་ཁན་ག་ཧང་དང་དགེ་འདུན་པ་ག་དགེ་འདུན་དཀོན་མཆོག་ཨ་ཉི། ཉི་ཨོམ་ཆང་དག་སུ་ཐུན་མོང་མ་ཡིན་པ་ཨ་ཉི་མེད་པ་ཐུན་མོང་མ་ཡིན་པ་དག་སུ་བསམ་བློ་ཕི་ལིག་ལམ་ཉི་ལ། ཉི་འོ་ཐ་ཆ་ཆ་སི་ཁེ་པོ། ཨ་ཏན་དུས་རྒྱུན་ཉི་འོ་ཉི་དག་སུ་ཡེག་ཐལ་ཡེག་ཐལ་ཉི་ལ་དྲག་ཏུ་ཨ་ནི་མི་བ། དཔེར་ན་ཨ་ཏན་སྐྱབས་འགྲོ་ནང་ག་བར་བར་ག་ཤོན་ཅ་འོ་ཉི་བར་བར་ག་ཤོ་ཨ་ཏན་སྐྱབས་འགྲོ་ནང་ག་ཤོ་སྐྱབས་འགྲོ་ཐུན་མོང་ག་སྐྱབས་འགྲོ་ག་ཤོ་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཨ་འདུ་ཤོ་ན་མེ། དག་སུ་ཐུན་མོང་མ་ཡིན་པ་ཁེ་པོ་ག་ཤོ། ཉི་ཁ་ཚ་ཙེག་ཉི་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ་བ། ཨོམ་ཆང་འོ་ཉུ་ཐུན་ག་དག་སུ་པོ་ཉི། བླ་མ་ལ་སྐྱབས་སུ་སངས་རྒྱས་ལ་སྐྱབས་ཆོས་ལ་སྐྱབས་སུ་དགེ་འདུན་ལ་ཡི་དམ་མཁའ་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་དང་བཅས་པ་ལ་སྐྱབས་སུ་མཆིའོ་བ་ཉི་འོ་ཧིན་དུ་བུ་ཤོན་ཅིག་ཉི་བར་བར་ག་སྐྱབས་འགྲོ་ག་ཚིག་ནང་ག་རང་སེམས་སྟོང་གསལ་ཆོས་ཀྱི་སྐུ་ལ་སྐྱབས་སུ་མཆིའོ་ཨ་ཉི་འོ་ཧིན་དུ་བུ་ཤོན་ཆ་མེ་ཨ་ཡི་བ་ཀ་འོ་ཉི་བབ་ཨོམ་ཧན་བ་ཀ་ཆས་ཆས་བབ་ཉན་པའི་སེ་ཁན་བབ་ཀ་ཆས་ད་སུ་ཧན་བ་ཀ་ག་ད་གོ་ས་སེང་ཉི་སེང་ཉི་ཆས་སྣང་མ་ག་རྩ་ཚིག་གི་བ་ལ་ཨོམ་ཉན་པའི་མ་སེ་ཁན་བབ་ཀ་རོ་དང་པོ་དང་པོ་ཨོམ་སངས་རྒྱས་ཀ་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་མཆི། དགེ་འདུན་ལ་སྐྱབས་སུ་མཆི་ཨ་ཉི་སངས་རྒྱས་ཁེ་པོ་ཨི་བི་གི་ལ་ཨ་ཉི་ལ་ཨ་ཡོ་ལ། ནེ་པཱལ་ག་ལུམ་བི་ནི་ག་འཁྲུངས་ཁན་ནེ་པཱལ་ག་ནི་ཡེག་པ་ཁེན་ལ་ན་མ་ཏོ་སངས་རྒྱས་ཉེ་ར་ག་འཁྲུངས་མ་གི་ལ་ན་ཡེག་པ་གང་ནེ་པཱ་ལི་པ་གུ་ནམ་ས་མི་དབུགས་སྒམ་ཉི་ཧང་དང་ཁོ་ལོང་རང་ཡང་ཕན་ན་ན་ནིང་འདི་ནིང་ནེ་པཱལ་ག་ཇི་བཀའ་ཆོས་དུ་གནང་ཉི་ཨོ་ཉུ་གང་ག་སངས་རྒྱས་རྒྱ་གར་བསྟན་པ་ལྟ་བུ་ན་བ་ཡེག་ཤ་མེ་རྒྱ་གར་ག་ནི་ཉེ་ར་དུང་ག་སངས་རྒྱས་འབྱོན་མ་གི་ལ་ན་ཡེག་པ་གང་ག་ཨའི་ལ་ནེ་པཱ་ལི་ཚེ་ཕང་ག་ཏོ། དེ་འཕྲོས་ལས་རང་ཉིད་རོ། ཨའི་ནེ་ཧང་དང་། སངས་རྒྱས་ཁེ་པོ་ནེ་པཱལ་གི་འཁྲུངས་མ་གི་ལ། སངས་རྒྱས་ཉེ་ར་མང་གི་ཡ་ནི་ཡེག་ལ། ཉི་ཇི་དེ་འཕྲོས་ལ་ཡེག་པ་ཅང་ཨ་མི་ཚ་མི་ཤོ་ནང་ཕི་བ་ནེ་པ་ཨོ་ཧེན་རོ་ཙིག་ཉི་ཨ་ནི། ཧང་ཡ་ཉི་ལ་ད་ཟིན་ཨ་ལེ་མ་ལ་མེ་ཨ་ནི་ནེ་པ། ཨོ་ཧེན་ཨ་ནི་ད་ཟིན་ཨ་ལེ་རོ་ཉི་ད་ན་མེ་ས་མི་ལེགས་པོ་གི་ལ་ནི་ཡེག་པ་རོ་རོ་ཙི་བ་ག་ནི། ཨོ་མ་ལུམ་བི་ནི་ག་འཁྲུངས། མངོན་པར་རྫོགས་པ་ཨོ་མ་ཧང་དང་མང་ག་དང་མངོན་པར་རྫོགས་པ་སངས་རྒྱས་འོ་ཉི་ཁེ་པོ་སངས་རྒྱས་གི་ལ་ནི་ཡེག་པ་དང་འགྲིག་པས། གི་གཉིས་པོ་ཨ་ཏན་ཐ་ཨོ་མ་ད་ཀུན་བཟང་དགོངས་འདུས་དང་ནི་བླ་མ་ནོར་བུ་རྒྱ་མཚོ་ལྟ་བུ་ཉམས་སྔགས་ཀྱི་ཆོས་ཉམས་སུ་ལེན་ཁན་བབ་ཀ་ཤོ། སྐྱབས་འགྲོ་བསམ་བློ་མི་ཐང་ཁེ་པོ་ཧང་མི་ལེགས་ལེ་ཨ་ནི་ལ། ཨ་ཏན་བབ་ཀ་སེམས། ཨི་ཉིང་ཡེག་པ་མེད་ཚ། ཨ་ཏན་བབ་ཀ་སེམས། ནི་འོ་ཉུ་སེམས་ཁེ་པོ་བོ་སེམས་མ་འདྲ་བ་དུར་མང་གི་ན་ཙ་ནིང་། ཨ་མ་ཨ་ཏན་སེམས་དུར་ལ་མེད་གོ་ཆོ་ལེ། ཨ་ཏན་མིན་གོ་ཆོ་ལེ། ཨའི་ལོ་བག་ཙ་བབ་གེ་ཧ་བབ་ན་ཐ་བ་ཐ་ཁན། ཤེས་རིག་ཏི་ནམ་ཁན། ཐུར་ཆ་ནེ་པ་ཀ་སེམས་ཐུར། ནེ་པ་ཀ་སེམས་མ་ཉི་ལ་ཉི་ལུང་དང་ཤིང་བུ་སིང་གི་ལ་ཨ་ཐ་ནང་ག་ཆོས་ཞུ་མ་ཞུ་མ་ཧང་ར་མ་ཆ། ཐུར་ཆ་མི་ལེ་སེ་ཁན་ཐུར་ཨ་ཉི། འོ་ཉུ་ཁེ་པོ། འོ་ཉུ་ཁེ་པོ། ད། ཁ་རི་ཁ་ཐུག་ཆས་སྐོར་ཉི་སྐོར་ཉི་མ་ཕི་བ་ཤ་ར་ར་ཉི་ཡེག་ཉི་ལ་རོ་བདེན་པ་ར་ཉི་རོ་སངས་རྒྱས་གི་ལ་རོ། འོ་ཉུ་ཁེ་པོ། ཉི་ལྷུ་བ་མ་འཇའ་འོ་ཉུ་ཁེ་པོ་ལྷུ་བ་མ་བ་ཉི་ལ་མགོ་མ་སྐོར་བ་འོ་ཉུ་གི། འོ་ཉུ་ཁེ་པོ། འོ་ཉུ་ཨ་ཏི་ཀེ་རང་སྟེང་ག་གནས་ལུགས་རང་སྟེང་ག་ནི་ཧན་པ་གི་རང་བཞིན་ཨ་ཏན་པ་གི་ངོ་བོ་ཁེ་པོ་སངས་རྒྱས་གི་བ་ཁེ་པོ་ནི་ཁས་ལེན་ཨ་ནི་འོ་ཉུ་ག་མགོ་བཏགས་ནི་འོ་ཉུ་ཁེ་པོ་ག་ཡིད་ཆེས་ཨ་བ་ཁེ་པོ་ཆོ་ནི་ཨ་ཏན་ཐ་ཨོ་མ། ཐེག་པ་ཆེན་པོ་གི་ཧང་ཡིན་པའི་གོ་བསམ་བློ་ཕི་ཐང་སྐྱབས་འགྲོ་ངོ་མ་འུ་ཉུ་གི་ལ། འུ་ཉུ་ཨ་དེ་གི་ནད་པའི་གོ་ཆ་ལས་འདྲ་ན་མོ་རྩ་ནི་མ་འདྲ་ལ་ཆོས་ལུགས་གཞན་དང་འདྲ་ལ་རང་མ་འདྲ། ཆོས་ལུགས་གཞན་ག་སྐྱབས་ཡུལ་རོགས་ཏེ་པ་གི་ཧང་ཡིན་པའི་གོ་སྐྱབས་སུ་མཆི་ཨ་ནི་ཡེག་པའི་ག་བྲང་ཁེ་པ་ཨོ་མོ་སོ་སོ་ཐུར་ག་ཆ་ཅོ་ཧ་ཅ་མེ་ཨོ་ལྷ་ཡི་ཞིང་ཁམས་ཏེ་ཨོ་སོ་སོ་ཐུར་ག་ཨོ་ནི་སྒོ་མ་ཨོ་མ་མིག་གིས་མ་མཐོང་མ་ཨོ་མ་སོ་སོ་ཐུར་ག་ཅ་ཡེག་ཅ་མེ། ཨ་ནི་ནང་པ་སངས་རྒྱས་པ་གི་རྩ་ནི་སྒོ་མ་ཅ་འུ་ཉུ་ནང་གི་བུ་ཐེག་པ་ཆེན་པོ་ག་ཨོ་མ་ཨོ་མ་ཨ་བསྟན་བབ་ག་ཧང་དང་མིག་མཁན་སེ་མཁན་མྱོང་མཁན་ཚོར་མཁན་ཨོ་ཐ་སེམས་ཁེ་པོ། འུ་ཉུ་ཨ་དེ་ཀེ་ཨོམ་ཤ་ར་ར་ཡེ་ཉི་ལ་རང་སྟེང་གི་རང་སྟེང་ག་སྐྱབས་སུ་མཆི་ཨ་ཉེ་པོ་པི་སུན་དུར་ཅ་འུ་ཉུ། འུ་ཉུ་ཨ་དེ་ཀེ་བར་བ་ཀ་ཉི་ཨོམ་ཆ་ཨ་བབ་ཀ་སོང་ཚེ་ཕང་གི་ཝ་ཡི་ཇང་སྟེང་གི་ཇང་སྟེང་ད་སྐྱབས་སུ་མཆི་ལེ་ཨོ་ཡོ་ཕེ་ཇང་སྟེང་ཉི་ཧང་རང་མ་སེ་མཁན་ཉི་ལས་དང་ཉོན་མོངས་པ་གི་ཧང་དང་བཅིངས་ཉི་ཇང་ད་སོང་ཐབས་སྡུག་པོ་ཇང་ད་སོང་ཉི་མ་ལེགས་པ་ཨོ་ཧིན་ད་བུ་གི་ལ་ཉི་ཨོ་ཧིན་ད་བུ་མི་མཁན་ཅ་མེ། ཉི་འུ་ཉུ་གི་འུ་ཉུ་ཨོ་ཧིན་མི་མཁན་བབ་ཀ་བུ་ཉི་ཨ་ཨོ་ཐ་ནོར་བ་གི་ལ་ཉི་ཡེག་པོ་ཡེག་ཅི་ཡེག་པོ་མ་ཅེ་ཡ་ཡ་འགྲིག་པེ་ཨ་ཉི་གི་འུ་ཉུ་ཨ་དེ་ཀེ་ཉི་མདུན་གྱི་ནམ་མཁའ་ག་དཔག་བསམ་གྱི་ལྗོན་ཤིང་འུ་ཉུ་ག་ན་བར་ཀ་རང་རང་སྟེང་ག་བླ་མ་གུ་རུ་རིན་པོ་ཆེ་དང་དབྱེ་བ་མེད་པ། མཐའ་སྐོར་དུ་བརྒྱུད་པའི་བླ་མ་ལ་སོགས་པའི་སྐོར་ཉི་འུ་ཉུ་ག་གསོལ་བ་བཏབ་ཅོ་ཨ་ཉི་ཐབས་ཨོ་ཧི་ཏེ་བུ་ཨན་ཅི་གི་ལ་འུ་ཉུ་ཨ་དེ་ཀེ་ཨོམ་ཧང་དང་སྐྱབས་འགྲོ་ག་ཆ་སོ་ཏོ་གི་ལ། ཉི་ཨོམ་དས་མང་ཙེ་ཡེ་ཉི་མ་ད་ཨོམ་ཆང་མ་ཆུ་མེ་ལ། ད་དུས་དུས་ཨ་ཉི། ཉི་འུ་ཉུ་ག་འཇུ་ག་ཤོ་སེམས་བསྐྱེད་ཨ་ཉི། ད་ཐེག་པ་ཆེན་པོ་གི་ཆོས་གནམ་མེད་ས་མེད་ཀྱི་རྩ་འུ་ཉུ་གི་སེམས་བསྐྱེད་མ་ཉི་ལ། ཉི། ད་དཔེར་ན་བླ་མ་ནོར་བུ་རྒྱ་མཚོ་གི་ལྟ་བུ་གི་ཉི་ལ། དེང་ནས་བླ་མེད་འབྲས་བུ་མ་ཐོབ་པར། ཡང་དག་བླ་མ་རྟག་ཏུ་སྒྲུབ་བྱེད་ཅིང་། རང་རིག་དྲི་མེད་ཆོས་སྐུ་མཐར་ཕྱིན་ནས། འགྲོ་རྣམས་འདྲེན་པའི་ཕྱིར་དུ་སེམས་བསྐྱེད་དོ། ཨ་ཉི། སེམས་བསྐྱེད། ད་སེམས་བསྐྱེད་ཁེ་པོ་དང་པོ་ཧང་དང་དཀྱུས་མ་ཨ་ཉི་ཆ་ས་ཨ་ཉི་ལ། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་དོན་དག་ག་ཉི་ཇི་དགེ་བ་སྒྲུབ་པའི་སྡིག་པ་སྤང་མེ། སྔོན་འགྲོ་ཕི་ལེ་ཇི་འོ་མ་དཀར་མེ་རྐང་ཐུར་མ་གཏོགས་མ་ཉི་བུ་ཕུལ་བའི་སྤོས་ཐུར་ཕུལ་ཉི་བུ་ཨོ་ཐུར་ཕུལ་བའི་ཨ་ཉི་མི་མཁན་ཁེ་པོ་ཨོམ་སེམས་བསྐྱེད་སྤྱི་བཏང་ག་ཆ་ས་ཨ་ཉི་ལ་ཨོ་ཧིན་ད་བུ་ཐུར་གི་བ་ལ་སེམས་བསྐྱེད་སེམས་བསྐྱེད་ཨ་ཉི་ཆ་ས་ཨ་ཧན་ཁེ་པོ། ཉི་འོ་མ་སྔོན་འགྲོ་ཕི་ལེ་ག་བུ་ཉི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ། ཉི་ཇི་སངས་རྒྱས་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་དོན་དག་ག་ཉི་ཇི་ཧང་དང་སེམས་བསྐྱེད་ཨ་ལེ་ཨ་ཉི་མི་དགེ་བ་ཁེ་པོ་ད་སེམས་བསྐྱེད་ཧང་ཡིན་པའི་གོ། སེམས་བསྐྱེད་ཨ་ཉི། བྱང་ཆུབ་ཀྱི་སེམས་བསྐྱེད་ཨ་ཉི། ད་འུ་ཉུ་ག་ཨི་ཉི་ཁི་ཉི་གི་རང་ཆ་ས་མང་པོ་ཨ་དེ་དཔེ་མང་པོ་ཐ་བ་ཨ་དེ་གི་འུ་ཉུ་དཔེ་རང་ཧང་དང་ཧང་དང་སྦྱར་ཉི་ཡེག་པའི་ཁེ་ལེ་ལ་ནའི་པ་ག་ཉི། ཨོ་ཧིན་ད་བུ་མནོ་བསམ་དུར་ཨུ་ཕེ་ཨོམ་ཆ་མེད་པ་ཀ། ཡ། ཇང་ཏེན་རང་མགོ་གྲོང་པོ་མ་ལ། རོགས་ཏེ། ཇང་ཏེན་རང་མགོ་གྲོང་པོ་མ་ལ་གཞན་མ་བབ་ད་ཧང་ཏེན་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཨ་ནི། ཇང་སོང་བ་བཅུས་མ་ཐུར་ཨོ་ཧིན་ད་བུ་མནོ་བསམ་དུར་བུ་ཤེག་ཅ་ཨུ་ཕེ་ནའི་པ་ཀ། ནི་བར་བ་ཀ་ཨོམ་ཆང་། ཡ་ད་ཨོམ། ཇང་ཏེན་ག་ལྟོ་ཚང་སྟེ། ཇང་ཏེན་ག་ནི་སློབ་མ་སྟེ། འོ་ཧིན་ད་བུ་སེམས་ཅན་ཐུ་རེ་པང་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ག་ཨོམ་ཨ་ཉི་ལ་ཨ་དུ། ད་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ག་དེ་ད་ཨོ་ཧེ་ཨ་ཉི་ཆས་ཨ་ཏེན། ལེ། ཆས་ད་ཧང་པེ་གོ། ཨ་ཏེན་ཆས་ཨོ་ཧིན་ད་བུ་མང་པོ་བར་བ་ག་འཛམ་བུ་གླིང་ཞི་བདེ། ཨ་ནི་ཨོ་ཧིན་ད་བུ་ག་ཆས་ཏེ་ཅ་ཨེ་ཏེ་བ་ག་འཛམ་བུ་གླིང་ཞི་བདེ་ཨ་ནི་ཧབ་ཏུར་མང་པོ་ཡིག་ཆུམ་འཛམ་བུ་གླིང་ཞི་བདེ་མུ་ཏུར་མང་པོ་སྨོན་ལམ་ཕིན་ཅ་ལེ་ཧང་ལེ་ཧུང་ལེ་ཨ་ནི་འཛམ་བུ་གླིང་ཞི་བདེ་ཉ་ཟ་ཚ་འཛམ་བུ་གླིང་དམག་འཁྲུག་མང་རུ་མང་རུ་དེ་ན་མེ། ནི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ག་དེ་དག་ཨོ་ཨུ་བྷེ་ཨོ་ཧིན་དེ་བུ་བྷེ་ཨོ་ཧེ་ཨ་ནི་སྙན་ངག་སྙན་ངག་ཨ་ནི་ལ་མ་པོ་ཆས་ལེགས་པོ་ཨ་ནི། ཤ་མོ་སྐམ་པོ་དྲངས་ཟེར་མཁན་དེ་རེད། དེ་འདྲའི་སྐད་ཆ་བརྗོད་རེད། ཤ་མོ་སྐམ་པོ་ཟེར་ག་རེ་རེད། ཤཱཀྱ་གུ་པ་གང་བ་མོ་བ་མོ་གསང་བ་དྲང་མོ་ཡིན། ཨ་ནི་ཆ་ཐུ་ཅ་གོ་ལ་གོ་ཆ་སི་གི་ལུ་ཞིག་མང་གི་བ་ཐུར་ཨོ་ཧེ་ཨ་ནི་བ་མོ་ཧང་དང་། བ་མོ་བ་མོ་གསང་བ་ཕིན། བ་མོ་གསང་བ་ཕིན་ཕིན་ཅ་ཉི་མོ། ཡ་ཡ། ཧའི་བ་ཚ་ཚེ་ཨོ་ཉི་ཞུ་བ་མོ་ཞུ་ཉི། ཤ་མོ་སྐམ། ཤ་མོ་སྐམ་དྲ་ཉི་ཨོ་ཉི། ཨ་ཉི་ཨོ་ཉི། འབྲུག་པ་བབ་ཀྱི་ཨམ་ཆང་ཨོ་ཉི་གི་བབ། ད་ཧ་ཉི་མ་ཉི་པོ་མང་གི་བ་ཁེ་པོ་གི་བ་པུས་ཀི་ན་ཉི་ག་ཨ་ན་ན་མེ་ས་མེ་ཕོ་རབ་ཨ་ཡུ་ལ་ཧང་དང་ཇོ་མོ་ལྷ་རི་པུས་ཀིན་ལ་ཨ་ཉི་ཡེག་པ་པུས་ཀིན་པོ་ཨིན་ད་པོ་ཡེག་པེ་མ་ཨེ་པ་མང་ཏོད་པ་ཕི་ཉི་ཨིན་ད་པོ་པུས་ཀིན། འཛམ་བུ་གླིང་ཞི་བདེ་ཡེ་ཁན་དེ་དང་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཨོ་ཧིན་དེ་བུ་ད་ཨུ་ཕེ་རམ་ཨོ་ཧིན་དེ་བུ་ཨུ་ཧང་དང་ཨུ་ཕེ་ག་ཁུང་རང་མ་བ་ག་ཆས་པ་ཧང་ཨན་ཅེ་ཕ་མི་ཁན་དེ་བུ་ཆོ་དུ་ན་ལ་བ་འུ་ཉུ་ཁེ་འུ་ཉུ་བ་ག་ན་བ་ག་ཆས་སུ་ཡེག་པེ་ཅ། ནི་དང་པོ་རང་ཤེར་ཕྱིན་གྱི་མདོ་ནང་གི་དཔེ་ལེགས་པོ་ཐུར་གསུང་མ་བྱའོ་ཉོ། ཤེར་ཕྱིན་གྱི་མདོ་ནང་གི་ཧང་ཐུར་གསུང་མ་བྱ་ཉི་ལ། བྱང་ཆུབ་སེམས་དཔའ་ཐུར་གི་བ་ལ། སེམས་ཅན་མང་པོ་གི་ཕན་ཐོགས་པ་གི་བ་ལ་རོགས་ཀྱི་གནམ་མེད་ས་མེད་དཀའ་བ་སྤྱད་ནི། ནི། ཧང་བེ་ཀོ། སེམས་ཅན་མང་པོ་གི་དོན་དག་ལས་ཨ་ནི། ནི། སངས་རྒྱས་ཀྱི་སྐུ་མདུན་གྱི་ཧང་དང་ཧང་དང་སེམས་ཅན་མང་པོ་གི་ལས་ཧང་དང་དོན་དག་གི་ལས་མང་པོ་ཨ་ནི་དཀའ་བ་མང་པོ་སྤྱད་ནི་བསྐལ་པ་མང་པོ་གི་བསྐལ་པ་མང་པོ་གི་ལས་ཨ་ནི་ནི་ཚར་ཐུར་ཡ་ཨོམ་ད་ཤ་མ་ཤ་མ་ཇི་བསྐལ་པ་མང་པོ་གི་ཇི་སེམས་ཅན་གྱི་ཕན་ཐོགས་མང་པོ་ཨ་བ་ཅ་ཤ་མ་ཤ་མ་ངན་སོང་གི་གནས་ཨོམ། ཐམས་ཅད་ད་སྟོང་པ་མ་རེད་གཉིས་པོ་ཕེ་ཀ་ཕང་ད་སྟོང་པ་རེ་བ་ཨོ་ཕི་ཨ་ནི་དགོད་པ་གང་ག་ཨོ་ཡ། རོག་སྟེང་ག་དགའ་དང་ག་ཧང་དང་སེན་མོ་རྩི་ནང་ག་ནང་ག་ཨོ་མ་ཐལ་བ་རྡུལ་ཕུར་རྩི་ག་གྲངས་ཀ་ཁེ་པོ་ཨོབ་ཏུར་ཕང་ཤོ་ག་ད་སངས་རྒྱས་ཀྱི་གོ་འཕང་ཐོབ། ཐོབ་པའི་བི་ལི་རོལ་པ་ལ་དང་། ཨོམ་ཆང་ད་ས་ཆེན་པོ་ཨོ་ཐ་ནང་ག་ཆོ་ཁན་ག་ཕུར་རྩི་བརྡབ་ཏུར་ཨ་ཡོ་ལ་རུས་པ་ལ་ཨ་ནི། ནི་རོ་ཨོ་ཉུ་སེ་བ་ཐུར་རོག་སྟེང་ཁོ་ཐང་ཆ་ནི། སེམས་སྐྱོ་ནི་ཨ་ཇི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་མར་བེ་ལ། ཨ་ནི་ནི་སྟོན་པ་ཤཱཀྱ་ཐུབ་པ་ག་སྐུ་མདུན་ག་བསྡད་ནི་ཨ་ད་ཨོམ་ཇི་བྱང་ཆུབ་སེམས་དཔའ་ག་ལས་ཨ་ལས་མར་བེ་ལ། ཨ་ནི་ག་ཞུ་བ་གི་ལ། ནི་ཞུ་ནི་རོ་ཧང་ད་བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་དཔག་མེད་ཀྱི་རྩ་ཚིག་ཕུན་སུམ་དུ་ཨ་བ་གི་བ་ལ་གོ། ནི་སངས་རྒྱས་ཀྱི་རྩ་ནི་སེམས་བསྐྱེད་ཀྱི་སྡོམ་པ་གི་པ་སེམས་བསྐྱེད་ཀྱི་པ་རྩ་ནི་དཔག་མེད་མང་ཕ་ནི་བྱང་ཆུབ་སེམས་དཔའ་གི་པ་ག་གནམ་མེད་ས་མེད་ཀྱི་ལྟུང་བ་ཐམས་ཅད་ཀྱི་ནང་གི་ནི་སེམས་བསྐྱེད་ཀྱི་ཁེ་པ་སྤང་ཐ་ནི་ལ་ལྟུང་བ་ཆེ་ཤོས་རྩི་ལས་ཨ་ནི་གསུང་མ་གི་ལ་ཨ་ཧིན་ད་པའི་ལོ་རྒྱུས་མང་པོ་བྱ། ཨོམ་ཆང་ཨ་ཏེན། ཕྱོགས་གཅིག་གླང་པོ་ཧིན་དུ་ཅ་མ་ཡིན་མ་རོ་ཚེར་མ་མ་ར་བ་ཐུར་རོག་པོ་ཧིན་དུ་པོ་ཆ་སུར་ཅ་མེ། རོག་པོ་ན་མེ་སེ་མེ་ཚེར་མ་ཁེ་པ་གི་ལ། ཉི་རོག་གི་མུ་ཏིག་པ་ཐུར་བཏབ་ཐུར། ཉི་རོག་གི་ཚེར་མ་ཀུན་ཏུ་ཡོད་ཁན་གི་པོ་རྩོམ་ཉི། རྩོམ་མ་གང་གི་མུ་ཏིག་པ་བཏབ་ཐུར་ཐུར་བཏབ་ཐུར། ཧང་དུ་རྩོད་པ་ཕི་ཉི་མུ་ཏིག་པ་ཁེ་པོ་ཕམ་ཉི་ཨ་ཧེན་རི་ཉི། ནི་མུ་སྟེགས་པ་བླ་མ་མཁས་པོ་དབུ་སྒམ་ནི་ཧང་དང་རྫུ་འཕྲུལ་སྟོན་ནི་རོ་ཀ་བྲག་ཕུག་དང་རོ་ཀ་ཆོས་གོས་དང་དབུ་གཉིས་པ་ཐམས་ཅད་མེ་ག་འགོག་ནི་ཨོ་ཧིན་དྷ་པ་ཨ་ལ་གང་ག་ནི་ཕྱོགས་བཅུ་གླང་པོ་གནམ་མེད་ས་མེད་ཀྱི་ཐུགས་སྐྱོ་ནི་ཕམ་ནི་ཇི་སོང་ཐུ་རུ་བུ་ནི་ཕན་ཐོགས་པའི་མར་ནི་དང་སེམས་ཅན་ཐམས་ཅད་སངས་རྒྱས་ཧང་དང་ཕན་ཐོགས་པའི་དང་བཀའ་ལུགས་ཀྱི་བ་ལ་ཨོམ་ཇང་ཚད་མ་ཀུན་བཏུས་ཀྱི་བ་རྩོམ་པའི་གི་ཐུབ་ཐ་ལེ་ཨ་ནི། ཚད་མ་ཀུན་བཏུས་རྩོམ་པའི་གི་ད་ཧང་པའི་གི་སྨྱུ་གུ་སྨྱུ་གུ་ཡིན་ནི་ལ་འགྲིག་པའི་ལ། འོ་ཅོག་ག་ཧང་ཡིན་པའི། འོ་ད་སྨྱུ་གུ་ཡིན་ནི་ལ་འགྲིག་པའི་ལ་སྨྱུ་གུ་ཁེ་པོ་ནམ་མཁའ་གི་ག་ཚ་འགེམ་ནི། འུ་གཉིས་སྨྱུ་གུ་ཁེ་པོ་ས་ག་ཐུང་ག་ཧང་དང་འབབ་པ་གང་ག་ནི་བྱང་ཆུབ་ཀྱི་སེམས་ཁེ་པོ་གཏོང་བཏང་ཨ་ནི་བྱང་ཆུབ་ཀྱི་སེམས་ཁེ་པོ་ཕུལ་ཐ་ལེ་ཨ་ནི་ཨོ་ཧེ་མི་ནི། ནི་སྨྱུ་གུ་ཁེ་པོ་ནམ་མཁའ་ཐུང་ག་ག་ད་གེ་མ་གི་ལ་ཨ་ནི། ནི་གདོང་ད་འབབ་པེ་ར་མ་འཇའ་ག་ལོ་སྨྱུ་གུ་ཁེ་པོ་ག་ད། སྨྱུ་གུ་ཁེ་པོ་གདོང་ད་འབབ་པེ་ར་མ་ར་གང་ཡ་ཧང་རི་བ་པ་ནི་ག་ད་གོད་པོ་གང་ག་ནི་མདུན་གྱི་ནམ་མཁའ་ག་འཕགས་པ་རྗེ་བཙུན་འཇམ་དཔལ་དབྱངས་ནི། སྨྱུ་གུ་ཁེ་པོ་ནམ་མཁའ་ག་ག་ད་བཙུགས་ནི་ནན་གྱི་རྩ་ནི་ཨོ་ཧེ་ཨ་ལི་མང་ཕ་ནི་བྱང་ཆུབ་ཀྱི་སེམས་ཨ་ཧན་ཁེ་པོ་གཏོང་མེ་ཁེ་པོ་གནམ་མེད་ས་མེད་ཀྱི་ཉེས་པ་ཆེ་ལུ་ཅ། བྱང་ཆུབ་ཀྱི་སེམས་ཁེ་པོ་གཏོང་མེ་མང་ཕ་ཨ་ནི་ནན་བྲིས་ཤོག་ཨ་ནི་ཚད་མ་ཀུན་བཏུས་བྲིས་ཤོག་ཨ་ནི་ཚད་མ་ཀུན་བཏུས་བྲིས་པ་ཨོ་ཧེ་འདི་པོ་ལོ་རྒྱུས་ཅ་མེ། འུ་གཉིས་པ་ཨོ་ཧེ་ཨ་ནི་གནས་བབ་ཀ་བྱང་ཆུབ་ཀྱི་སེམས་ཀ་སྐོར་གྱི་དུ་ཡེག་པའི་ཀ་དོན་དག་ཨོ་ཧེ་ཨ་ནི་རྒྱབ་ལྗོངས་ཀྱི་ཚུལ་དུ་ཡེག་པ། ནི་ཧ་ཉི་མ་ཉི་པོ་ཨོམ་ཇི་ཆ་སི་ཉེ་ད་ད་ད་ཧང་དང་སྐོར་སྦྱོང་ན། བྱང་ཆུབ་སེམས་དཔའ་ཁེ་པོ་གི་སངས་རྒྱས་ཀ་ཇི་ཨོ་ཐ་ལེ་ཨ་ལེ་མར་བེ་ལ་ཨ་ནི་བྱང་ཆུབ་ཀྱི་སེམས་ཀ། ནི་བྱང་ཆུབ་ཀྱི་སེམས་དཔའ་མ་ལ་ཨ་ནི་ཞུ་ལ་གང་གི་ནན་ཏན་ནི་ཨོ་ཧེ་ཨ་ལེ་མང་ཕ་ཨ་ནི། པེ་ཨ་ནི་ལ་ཨ་མ་ཐུར་ག་བག་ཚ་ཐུར་མ་ཏོ་མ་བ། བག་ཚ་གནམ་མེད་ས་མེད་ཀྱི་ཧང་པེ་ཀོ་ཕང་ནི། བག་ཚ་ཐུར་མ་ཏོ་མ་ཅ་ན། ནི་ཨ་མ་རོ་ཀ་ངམ་ཐུར་མོང་ཤི་ནང་ཀ་བག་ཚ་ཁེ་པོ་རིགས་བུན་དེ་བ་ཐུར་མཐོང་ནི། ནི་ཨ་མ་ད་བག་ཚ་ག་གནམ་མེད་ས་མེད་ཀྱི་ཨ་ཏིན་བོ་སེ་ལེ་མེ་ནི་ཨ་ཏིན་ཨ་མ་ད་བག་ཚ་ཁེ་ཨ་མ་ཁེ་པོ་གནམ་མེད་ས་མེད་རོ་བག་ཚ་ག་བརྩེ་དུང་ཆི་ལུག་གི་ན་མེ། ཡིན་ནི་ཐེ་ཚོམ་མེད་པ་རི་ནང་ག་གདོང་ད་ཧང་དང་ལིང་ནི་བག་ཚ་ཁེ་པོ་སྲོག་སྐྱབས་པའི་ག་དོན་དག་ག་ནི་ཧང་དང་ཨུ་ཉུ་བུ་དེ་ཚོ་དེ་ཚོ་རེ་རང་སྲོག་སྐྱབས་པའི་མར་པ་ནི་རིགས་ཀྱི་ཀ་ད་ཕང་ནི་གདོང་ད་ཕང་ནི་གནམ་མེད་ས་མེད་དཀའ་བ་མང་པོ་སྤྱད་ནི་ནི་བག་ཚ་ཁེ་པོ་སྲོག་སྐྱབས། ནི་སྐམ་ས་ག་གཤེགས་ཨོ་ཧིན་དེ་བུ་མི་མི་མོང་ཤི་ནང་ག་གི་ལ་ན། ནི་མོང་ཤི་ཧང་ད་མི་ནང་བཏེག་པ་གང་ག་བག་ཚ་བུ་རི་ནང་ག་མ་བུ་བ་ཅ་རི་བུ་མ་ཅ། ནི་སྲོག་སྐྱབས་པའི་ཡེ་ཁན་དེ་དང་དངངས་སྐྲག་ཡེ་ཁན་དེ་དང་རི་གི་རི་ག་གདོང་དང་ཧང་དང་མ་བ་རིན་དེ་བ་ཡེ་ཁན་བུ་ཨོ་ཐུ་པ་ཐམས་ཅད་ཧང་རང་མ་རི་བ་ཅ་མི་འོ་ཉུ་པུས་ཀན། ནི་སེམས་ཅན་ག་དོན་ཡེ་ཁན་དེ་བུ་དེ་ཐམས་ཅད་བུ་ནི་རྨི་ལམ་ལྟ་བུ་སྒྱུ་མ་ལྟ་བུ་གི་ལ་ནི་འུ་ཉུ་ཨ་དེ་ཀའི་བྱང་ཆུབ་སེམས་དཔའ་ཁེ་པོ་ཨོམ་ཏིན་ཇི་ཡེག་པ་མེ་ཐབས་དང་ཤེས་རབ་ཟུང་དུ་འཇུག་པའི་ཁེ་ལེ་ཨ་ནི་ཤེས་རབ་ཁེ་པོ་ཆོས་ཉིད་ལ་སེམས་ཅན་ཐུར་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ག་ཧང་དང་ཨ་ཏིན་པ་ལེ་ཨ་ལེ་ག་དང་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ག་ནི་ལེ་ཨ་ལེ་ཉིག་ཙིང་དབྱེ་བ་རྩ་ནས་མ་འཆར་རོ། འོ་ཉུ་ཨ་དེ་ཀའི་ན་བ་མི་ལི་སེ་ལེ་ཁེ་ལེ་ཨ་ནི་སངས་རྒྱས་ཀྱི་ཨོ་མ་ཕ་རོལ་ཏུ་ཕྱིན་པའི་མདོ་ནང་ག་ཨོ་ཧེན་གསུང་མ་ཅ། ནི་ཐུར་ཨོ་ཐ་གི་ལ་ཨི་ཉིང་ཡེག་པ་མེ། ཨ་ཏན་བབ་ཀ་ཨ་ཏན་བབ་ཀ་སེམས་ཁེ་པོ་སངས་རྒྱས་ཀྱི་ལ་ཨ་ནི། འདི་གཉིས་པོ་ཨོ་མ་ཤོ་ཨའི་བབ་གསེར་ས་ག་འོག་ག་ཆོ་བ་པུས་ཀན། ཧང་ཧང་རང་ནི་མགར་བ་མཁས་པ་གི་ཉ་ད་ད་ད་སྦྱོང་ཐུལ་དང་མེ་ག་འགོག་པའི་ཀ་དང་ཐོ་བ་གི་ཉག་པའི་དང་ཨོ་ཧིན་དེ་བུ་མ་བ་ཨ་དེ་ཀེ། ནི་ཨོ་མ་ཉ་ད་གོད་པ་གང་གོ་ཆེ་གསེར་པུས་ཀན་ཐོང་མོ་མ་ཅ། གི་ཉི་བུ་གསེར་ག་ཇུས་ཆོ་ཁན་བབ་གི་ཤོ་གསེར་ཁེ་པོ་འོད་འཕྲོ་ཉི་བུ་མ་འཕྲོ་ཉི་བུ་རོ་གསེར་གི་བ་ཁེ་པོ་སེ་བ་ཨ་དེ་ཀེ་གསེར་པུས་ཀན་ཙིན་ཆ་མེ་ཨོ་མ་ལུང་པུས་ཀན་ཉ་ད་གོད་པ་ལ་ལུང་པུས་ཀན་མ་དོ་མ་ཅ་མེ། གི་ཉི་བུ་གསེར་པུས་ཀན་རོ་གསེར་ཡིན་ཤག་ཤག་ཨན་ཅ་མེ། གསེར་ཚོང་ཕི་ཁན་ཐུར་ག་གསེར་ག་ལུང་ས་འོག་ག་ནང་གི་ག་ད་ཤོན་ཐན་སྦྱོང་ཐུལ་ཧང་རང་མ་ཧན་ཐུར་ག་ནི་ཨོ་ཐ་བིན་ཐ་ཉི་ལ་རོ་གསེར་བྲེ་བ་པུས་ཀན་ཁྱད་པར་མ་འཇམ་མེ། འུ་ཉུ་གི་ལ་ཡེག་པ་མེ་ཉིང་ཇི་པེ་ཨ་ནི། འོ་ཐ་པུས་ཀན་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ག་ནི་སེམས་ཁེ་པོ་སངས་རྒྱས་གི་བ་ཁེ་པོ་ཨའི་བ་གི་སེམས་ཉིད་ལ་ནི་ཨ་ཏིན་བ་གི་ཉ་ད་ཐ་ད་གོད་པ་གང་ག་ཨོ་མ་གསེར་ཇུས་ཆོ་ཁན་ག་སོང་འོག་གི་ལུང་དང་ཨོ་ཧིན་དེ་བུ་གོད་པ་གང་ག་གསེར་ག་པུས་ཀན་མ་ཐོང་མོ་མ་འཇམ་མེ་རོ་ཁི། ཉ་ད་གོད་པ་ད་འོད་ལིང་ལིང་དང་ཨོ་ཧིན་དེ་བུ་མ་འཇམ་གི་ཉི་བུ་རོ་གསེར་རང་གི་ལ་ཨ་ནི་མི་ལི་ཨོ་ཧིན་དེ་བུ་ག་དིང་ཐུར་ཅ་མེ་རོ་དེ་བུ་གང་ཧན་བུ་གང་ད་ཀོན་ཕི་ཌེན་སི་གང་སུ་བ་རེ། ཡིད་ཆེས་ཐུར་ཅ་མེ། འོ་ཉི་པུས་ཀན་ཨ་ཏན་བབ་ འོ་ད་བདག་སུ་གོ་བ་ལེགས་པོ་ཨ་ནི་ལེན་མེད་སེམས་ཉིད་ལ། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རོ། སངས་རྒྱས་ཀྱི་རང་བཞིན་ཅག་རོགས་ཏེ་པ་ཀ། རང་བཞིན་ཅག་ཨོ་ཉི་ཨ་དེ་ཀའི་ལས་འཇམ་ཏོང་ཏོང་གི་ལ་ཨོ་ཉི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཀ་རོ། ཧང་གནམ་མེད་ས་མེད་ཀྱི་ཨ་དང་ཡོང་ཁེ་ལེ་ཁེ་བ་དང་བློ་ཞུམ་ཉི་ཨོ་ཡིན་དེ་པ་ཧང་ཡིན་པ་ཡོང་ཁེ་ལེ་ཁེ་བ་ཧང་རང་མ་ཅག་ཧང་ཡང་ཉིད་ལ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀ་ཉི་རང་ཨོ་ཐུན་ནང་གི་པ་དེ་ནི་ད། ད་ཧང་དང་བླ་མ་ནོར་བུ་རྒྱལ་མཚན་ལྟ་བུ་གི་ཉིད་ལ་རྫོགས་པ་ཆེན་པོ་གི་ལ་རང་གནས་ཀྱི་ཆོས་སྐུ་རང་བཞག་གི་ཉིད་ཧང་ཡིན་པའི་སྐུ་གདོད་མའི་མགོན་པོ་ཀུན་ཏུ་བཟང་པོ་གི་པོ་ཉིད་འབྲི་གང་འཕོ་འགྱུར་མེད་པ་ཐམས་ཅད་ཀྱི་རྒྱུད་ཀ་དབུ་མ་ཆོས་སྐུ་ཀུན་ཏུ་བཟང་པོ་གི་པོ་བཞུགས་ཆོག་ཅ་མེད་འོ་ཉུ་ཨ་དེ་ཀའི་ཉིད་ཡ་ལུ་གི་ལ་འོ་ཉུ་ཁེ་པོ། ཨོམ་ཆང་ད་འོ་ཉུ་ཁེ་པོ་རྩ་ཤེས་པོ་ཨ་དེ་གི་ཇི་ལོང་ཉེ་ཉེ་ཉི་ལ། ཟ་མིན་སྡུག་པོ་ཐུར། ག་རྡོ་རྗེ་ཕ་ལམ། ངང་དེ་རིང་གི་ལིག་པ་མ་ཉི་ལ། ཉི་རང་སྟེང་གི་རྡོ་རྗེ་ཕ་ལམ་བི་ལེ་ཁེ་ཉི་ལ་ཀ་ལུ་གི་ལ། ཨོ་ཉུ་ག་རྡོ་རྗེ་ཕ་ལམ་དུ་བི་ལེ་ཁེ་ཉི་ལ་རང་སྟེང་གི་བི་ལེ་ཁེ་ཉི་ལ་ཉི་ཐུར་དང་ཉིག་ཙིང་ཕང་གི་བི་ལེ་རོལ་དུ་སེམས་ཅན་ཐམས་ཅད་ག་ཉི་རྡོ་རྗེ་ཕ་ལམ་ཐུར་རེ་ཐུར་རེ་བི་ལེ་མར་བ་མེ། གི་ཉི་བུ། ཨོ་ཉུ་ཟ་མིན་ཁེ་པོ་རྡོ་རྗེ་ཕ་ལམ་ལིག་ལིག་ས་ཅ་མེ་ཨོམ་ཨའི་ཏེན་བབ་ག་ལེ་ཤོ་ནན་ག་བུ་ཏོ་རྡོ་རྗེ་ཕ་ལམ་གི་བ་ལ་ཨ་ཉི་ཨོ་ཉུ་ཆི་ཧང་དང་ཡེག་པེ་ཐུར་དང་ཨོ་ཉུ་ཁེ་པོ་ཨོམ་གུམ་ཡེ་ལེ་ག་དོན་ཐ་ག་ལེ་ཐུར་ཨ་ལེ་ཐུར་ཅི་མ་ཏོ་མན་ཅ་མེ་ཨོ་ཉུ་ཨ་ཏེ་ཀེ་བྱང་ཆུབ་ཀྱི་སེམས་ཡེ་ཁན་ཁེ་པོ་ཧང་དང་བྱ་ལྷ་ཆོས་ཆེ་ཨ་ཉི་ལ་ཧང་དང་བྱ་ལྷ་ཨ་ཉི་ལ་ལེ་ཨ་ལེ་ག་ཡ་ལུ་གི་ལ་ཨོ་ཉུ་ཁེ་པོ་ཡོང་ཁེ་ལེ་མང་པ་ཆོས་ཆེ་ཨ་ཉི་ལ་ཨ་མེ་སེ་མེ་གི་ཉི་ཧང་ཡིན་པེ་ཀོ་ཁེ་བཟང་ཆི་ལུ་དང་ལེ་ཨ་ལེ་ག་ཕན་ཐོགས་ཆི་ལུ་ཤུགས་ཆི་ལུ་གི་ལ་ཨི་ཉིང་མང་པོ་ཡེག་ཆུ་མ་བྱང་ཆུབ་ཀྱི་སེམས་ཨེ་ཧན་ཀེ་པོ་ཆོ་ཉི་ལ་ཉི་བྱང་ཆུབ་ཀྱི་སེམས་ཅན་ཨན་ཆུམ་དེ་ཀེ་ཉི་མི་ནང་ཐུར་ལྡན་ཐ་ཉི་བུ་ཉི་མི་ནང་བདེ་བ་ཞར་དང་ཞོར་དུ་ཉི་དགེ་བའི་རྩ་བ་བླ་ན་མེད་པ་མང་པོ་བསགས་པའི་བསགས་བྱ་ཨ་ཉི་གསུང་མ་གི་ལ་མི་ཉུ་ཨ་དེ་ཀེ་ཡིན་ཅི་མིན་ཅི་ཉི་སྐྱབས་འགྲོ་གི་རྒྱུ་ཀ་སེམས་བསྐྱེད་ཁེ་པོ་ཐུར་གཤེགས་བྱ་འོ་ཉུ་ཁེ་པོ་ཨོམ་སེམས་བསྐྱེད་ཀྱི་ཨོམ་ཁྲིད་པུས་ཀན་ཐུར་འོ་ཉུ་སེམས་བསྐྱེད་ཀྱི་ཁྲིད་པུས་ཀན་ཨན་ཐ་ཉེ་ཉི་འོ་ཉུ་རྒྱུ་ཀ་ཨོམ་རྡོར་སེམས་གཤེགས་ལ་ཉི་རྡོར་སེམས་གཤེགས་པ་གང་ག་རོ་ཨོམ་ཆ་ལྷ་སྒོམ་པའི་ག་ཆ་ཚུར་གཤེགས་བྱ་མེ། ཉི་ཐ་ཉི་མཁན་པོ་གི་བླ་མ་ནོར་བུ་རྒྱ་མཚོ་ག་ཧང་དང་སྤྱི་དང་བསྐྱེད་རིམ་གྱི་ཁྲིད་རོབ་ཙི་ཐུར་གྱི་ཡེག་ཅོ་ཨ་ཉི་ལ་ཉི་ཨ་དེ་ཀེ་མ་པ་ན་ཨོ་ཉུ་བུ་ཡེག་པེ་གི་ཉི་བུ་ཨོམ་རྡོར་སེམས་ག་གང་ག་རོ་ལྷ་སྒོམ་པའི་ག་ཆ་ཚུར་ཆོ་བ་ཨ་དེ་ཀེ་བསྐྱེད་རིམ་གྱི་ཆ་ཡེག་པེ་མ་ཨོམ་བསྐྱེད་རིམ་པུས་ཀན་ཐུར་གཤེགས་བུ་ཕེ་ཨོ་ཉུ་ཨ་དེ་ཀེ་ནམ་ནིང་གི་ཇི་ཉི་ཧང་དང་མཎྜལ་རྡོར་སེམས་ག་དང་ཡིད་ཉི་མཎྜལ་དང་ཉི་བླ་མའི་རྣལ་འབྱོར་ལ་སོགས་པ་ཐམས་ཅད་རིམ་གྱིས་ཞུ་ཆོག་པ་གསོལ་འདེབས།